ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བསྟན་འཛིན་ཆོས་འཛིན་ཡིན། དེ་རིང་སྐྱབས་རྗེ་ཀུན་བདེ་གླིང་རིན་པོ་ཆེ་དབུ་བཞུགས་ཐོག་ནས་བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་28པ་འདི་མཇུག་སྒྲིལ་གནང་སོང་། དེ་རིང་གི་ཞོ་སྟོན་གྱི་ཉིན་མཐའ་མ་འདི་ལ་ཡང་བོད་གཞུང་ཟློས་གར་ཚོགས་པ་ནས་ལྷ་གཞུང་འགྲོ་བ་བཟང་མོ་གཟིགས་འབུལ་ཞུ་ཡ་རེད་འདུག། ལྷ་མོའི་ཞོ་སྟོན་ཟེར་ཡ་དེ་དངོས་གནས་ཀྱི་ང་རང་ཚོ་བོད་མི་རིགས་ལ་མཚོན་པ་ཡིན་ན་ཧ་ཅང་གི་གལ་ཆེན་པོ་ཡིན་པ་ཞིག། ལོ་རྒྱུས་ཀྱི་རང་བཞིན་ལྡན་པ་ཞིག། དེ་ཡང་ད་བོད་ལ་ཡ་ལྷ་མོའི་འདི་འདྲ་ཅིག་ཚུགས་ནས་དུས་རབས་14ནས་ཚུགས་ནས་ད་དུས་ད་ལྟ་བར་དུ་འཕེལ་རྒྱས་ཞེ་པོ་ཅིག་ཕྱིན་པ་རེད་བ། དེ་ཡིན་དུས་ཙམ་པ་ལ་ཡ་ད་ལྷ་མོའི་ཞོ་སྟོན་གྱི་ཐོག་ནས་ལྷ་མོའི་ང་ཚོ་སྒྱུ་རྩལ་དེ་ཅིག་གོང་འཕེལ་ཡོང་ཡག་དང་རྒྱུན་གནས་ཡོང་ཡག་གི་ཐོག་ལ་ལེགས་སྐྱེས་ཆེན་པོ་ཅིག་དེ་སྔོན་ཞེ་པོ་ཅིག་འབུལ་ཐུབ་པ་རེད་ལ། མ་འོངས་པ་ཡིན་ནའི་དེ་བཞིན་དུ་འབུལ་ཐུབ་ཡག་དེ་འདྲ་ཅིག་ཡིན་དུས་ཞོ་སྟོན་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཞིག་བརྩི་གི་ཡོད་ནོ། ད་བཙན་བྱོལ་ནང་ལོགས་ལ་ཡ་ང་རང་ཚོ་ཕེབས་ནས་ལོ་65ཙམ་ཞིག་ཕེབས་པ་རེད། འདིའི་ནང་ལོགས་ལ་ཡ་ད་ང་རང་ཚོ་གི་ཆོས་དང་རིག་གཞུང་གང་ཅིའི་ཐད་ནས་དངོས་གནས་དྲང་གནས་ཀྱི་དཔེ་ཉམས་པ་མེད་པ་གོང་འཕེལ་གནས་ཐུབ་ཡག་དེ་ཙམ་དུ་མ་ཟད་པའི་ལྷ་མོའི་སྒྱུ་རྩལ་ལ་སོགས་པ་འདི་འདྲའི་གནས་ཡག་དེ་ད་གཙོ་བོ་རྒྱལ་བ་ཡིད་བཞིན་ནོར་བུའི་ཐུགས་རྗེ་བཀའ་དྲིན་ཉག་གཅིག་དང་། མི་སྣ་གོང་མ་མང་པོ་ཅིག་དང་ལྷག་པར་དུ་ད་ལྟའི་མི་སྣ་མང་པོ་ཅིག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་གནས་ཐུབ་པ་རེད་བ། ད་འདི་ང་རང་ཚོའི་གཟི་བརྗིད་དང་རྒྱལ་ཁ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ལྷག་པར་དུ་ད་ལོ་ཆ་བཞག་པ་ཡིན་ན་ཨ་ནི་ང་རང་ཚོའི་གི་འདི་ཕྱི་གཉིས་ཀྱི་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་དགུང་ལོ་90ལ་ཕེབས་ཀྱི་ཡོད་པས། ད་འདིའི་བཀའ་དྲིན་རྗེས་དྲན་གྱི་སླད་དུ་བྱམས་བརྩེའི་ལོ་གི་སྲུང་བརྩིའི་ཆ་ཤས་ལ་ཡ་ཞོ་སྟོན་ཐེངས་བརྒྱད་པ་28པ་བཞུགས་སྒར་ལ་ཡ་སྐོང་ཚོགས་གནང་པ་ཙམ་དུ་མ་ཟད་པའི་ད་བཙན་བྱོལ་ལོ་རྒྱུས་ནང་ད་ལྟ་བར་དུ་ཞོ་སྟོན་ཐེངས་མ་28ཚུགས་པའི་ནང་ནས་ད་མཉམ་ཞུགས་པ་མང་ཤོས་ཀྱི་འདི་འདྲ་ཅིག་བྱུང་བ་དེ་དངོས་གནས་དྲང་གནས་ཀྱི་ང་རང་ཚོའི་གི་རྒྱལ་ཁ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་པ་དང་། དེ་ཡི་ཐོག་ནས་ད་མི་སྣ་གོང་མ་རྣམ་པ་ཚོ་རེད། ད་ལྟའི་མི་མང་པོ་ཞིག་གི་དངོས་གནས་དྲང་གནས་ཀྱི་སེམས་ཤུགས་སྐུ་ལས་ཀྱི་འབྲས་བུ་ཅིག་ཡང་མཚོན་ཐུབ་ཀྱི་རེད་བསམ་གྱི་འདུག། ད་ང་ཚོའི་བོད་མི་རིགས་ལ་ཡང་རིག་གཞུང་རྩ་ཆེན་པོ་ཞེ་དྲག་མང་པོ་ཡོད་རེད། དེ་ཡིན་དུས་ད་ཕྱོགས་གཅིག་ནས་ང་རང་ཚོ་ལ་ཡང་འདི་ཕྱི་གཉིས་ཀྱི་སྐྱབས་མགོན་དངོས་གནས་དྲང་གནས་ཀྱི་འཛམ་གླིང་སྤྱི་ཡི་སྤྱི་ནོར་གྱི་མགོན་སྐྱབས་རྒྱལ་བ་ཡིད་བཞིན་ནོར་བུ་ང་ཚོའི་མགོན་སྐྱབས་ལ་ཡོད་རེད། དེ་བཞིན་དུ་ང་རང་ཚོ་ལ་ཐུན་མོང་མ་ཡིན་པའི་རིག་གཞུང་རྩ་ཆེན་པོ་ཆོས་དང་རིག་གཞུང་། དེ་བཞིན་དུ་རིག་གཞུང་གི་ཆ་ཤས་ལྷ་མོའི་སྒྱུ་རྩལ་ལ་སོགས་པ་རྩ་ཆེན་པོ་མང་པོ་ཡོད་པ་ཡིན་དུས། འདི་འདྲ་བའི་ནོར་བུ་དེ་དག་ང་རང་ཚོ་གི་ནོར་བུའི་ནོར་ཉམས་ཆོད་པའི་ཐོག་ནས་རྒྱུན་འཛིན་གནང་དགོས་ཡ་དེ་ད་ང་རང་ཚོ་བོད་པ་ཅིག་ཡིན་པའི་གཞུག་གུ་ལ་ཚང་མའི་འགན་འཁྲི་ཅིག་རེད་བསམ་གྱི་འདུག། དེ་ཚོའི་རིག་གཞུང་གི་ཐོག་ནས་ད་ང་རང་ཚོའི་བོད་མི་རིགས་ཟེར་ཡ་དེ་རིག་གཞུང་ཕྱུག་པོ་ཡོད་པ་མཚོན་པ་ཙམ་དུ་མ་ཟད་པའི་བོད་མི་རིགས་ཟེར་ཡ་དེ་ཅིག་མི་རིགས་གཞན་ལས་ཐུན་མོང་མ་ཡིན་པ་མཚོན་ཐུབ་ཀྱི་ཡོད་པ་ལ་སོགས་པའི་ནུས་པ་གལ་ཆེན་པོ་ཞེ་པོ་ཅིག་ཡོད་པ་ཡིན་དུས། ད་དེ་ཚོ་རྒྱུན་གནས་དགོས་ཡ་གོང་འཕེལ་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད། དེ་ཡིན་དུས་ཚང་མས་ཐུགས་སྣང་གནང་རོགས་གནང་ཞེས་ཞུ་གི་ཡོད། རྩ་བའི་གི་ད་ལྟའི་དེ་ད་ཞོ་སྟོན་དེ་དངོས་གནས་དཔེ་ཡག་པོ་བྱུང་སོང་། དམིགས་བསལ་གྱི་ད་ལོ་ང་ཚོ་དེ་བོད་ཀྱི་ཟློས་གར་ཚོགས་པ་ནས་ད་ལྕོག་སྡེ་ལྷ་མོ་ཚོགས་པ་མང་པོ་ཞིག་ཕེབས་ཡོད་དུས་ཙམ་པ་ལ་ཡ་དེ་གས་ཀྱི་རེ་སྐུལ་གསོལ་འདེབས་ཞུས་དོན་གཞིར་བཟུང་གིས་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་ལ་ཡང་ང་ཚོས་ཀྱི་ཞབས་སྐུལ་ཞུས་པ་རེད། དེ་ལ་ཡང་རྒྱལ་བ་རིན་པོ་ཆེ་གིས་ཕ་གིའི་ཕོ་བྲང་གསུང་ཆོས་ཀྱི་ར་བའི་ནང་ལ་ཡང་ཚེས་10ཉིན་མོ་དེ་ལ་ཡང་ང་ཚོ་ལ་ཡང་དམིགས་བསལ་གྱི་མཇལ་ཁ་དང་བཀའ་སློབ། ལྷ་མོ་ཚོགས་པ་རེ་རེ་ནས་ཡང་སོ་སོ་སོ་གི་ཐུན་མོང་མ་ཡིན་པའི་གསུང་དག་ཕུལ་ཡག་གི་གོ་སྐབས་བྱུང་བ་རེད། སྐུ་མདུན་བཀའ་སློབ་གནང་ཡོང་སྐབས་སུ་ལ་ཡང་ད་ཅིག་ནོར་བུ་གླིང་ག་ལ་ཡང་སླེབས་པའི་གི་ཚོར་བ། བོད་གཞིས་བྱེས་ཀྱི་མཉམ་པོ་མཉམ་མེད་ཀྱི་སྐལ་པ་བཟང་པོ་འདིའི་གི་ཚོར་སྣང་ཞེ་པོ་ཅིག་བྱུང་། འདི་ལྟར་དེ་འདྲ་ཞུ་བཞག་པ་ཡིན། དེ་འདྲའི་གི་བཀའ་ཕེབས་པ་དང་སྤྱི་བཏང་གི་ང་ཚོའི་གི་རིག་གཞུང་རེད། ཆོས་རེད། གང་ཅིའི་ཐོག་ལ་ཡང་ང་ཚོ་གཅེས་ནོར་ཡིན་པ། དེ་ང་ཚོ་ངོ་ཤེས་པ་ཐོག་ནས་ང་ཚོ་ཚང་མས་གི་བདག་པོ་རྒྱག་དགོས་ཡ་དང་མུ་མཐུད་ནས་རྒྱུན་འཛིན་བྱེད་དགོས་ཡ་དང་གཞོན་སྐྱེས་ཚོ་ལ་མར་བརྒྱུད་སྤྲོད་བྱེད་དགོས་ཡ་དེ་ཚོའི་ཐོག་ལ་ཡང་བཀའ་སློབ་བཟང་པོ་ཞེ་པོ་ཅིག་བྱས། ཐུགས་དགྱེས་པོ་ཞེ་པོ་ཅིག་གནང་སོང་། འདི་ད་སྐུ་མདུན་གྱི་གོ་སྟོན་གྱི་དེ་ལ་ཡང་རྒྱལ་བ་དགྱེས་པའི་མཆོད་སྤྲིན་ཆགས་བསྡད་ཡོད་ར། འདི་ཡིན་དུས་ང་ཚོ་བོད་ཀྱི་ཟློས་གར་ཚོགས་པ་གཙོས་པའི་གི་ལྕོག་སྡེ་ལྷ་མོ་ཚོགས་པ་ཚང་མའི་གི་ཚེ་སྔོན་བསགས་པའི་བསོད་ནམས་ཀྱི་འབྲས་བུ་དེ་སྨིན་པ་རེད་བསམ་པ་འདྲ་བོ་ཅིག་ད་འདི་འདྲ་འདྲ་བོ་ཅིག་སོ་སོ་ཚོར་བ་བྱུང་སོང་། ད་རྩ་བའི་ང་ཚོ་སྔ་མོའི་གི་ཞོ་སྟོན་གྱི་སྲུང་བརྩི་ཞུ་ལུགས་ཐོག་ལ་ཡང་འགྲོ་སྟངས་ཅིག་ཡོད་རེད། ལོ་གཅིག་ཟློས་གར་ལ་ཡང་ཚུར་ཞུ་ཡ་དང་ལོ་གཅིག་ལྕོག་སྡེ་ལྷ་མོ་ཚོགས་པའི་གི་སྐྱིད་སྡུག་ནང་ལ་རེས་མོས་བྱས་ནས་ཞུ་ཡ་ཅིག་ཡོད་རེད། ད་མཇུག་མ་ལོ་གི་ཞོ་སྟོན་དེ་ད་ལྟ་ང་ཚོ་རྒྱལ་ཡོངས་ཨ་ཇོ་ལྷ་མོ་ཚོགས་པའི་གི་ཚོགས་འདུ་ནང་ལ་གྲོས་ཆོད་དང་བཀའ་བསྡུར་བྱུང་བ་གཞིར་བཟུང་གིས་ཨོ་རི་ས་ཕུན་ཚོགས་གླིང་གཞིས་ཆགས་ལ་ཡང་ཚོགས་ཡ་གཏན་འཁེལ་བ་རེད། དེ་སོང་ཙང་ད་ཨོ་རི་ས་ཕུན་ཚོགས་གླིང་གཞིས་ཆགས་དེ་སྔོན་མ་ནས་ཞོ་སྟོན་ཚུགས་དགོས་ཡ་གི་དེ་ཆགས་དུས་ཟླ་ཉིན་དབང་ཆེན་ཚོགས་ཡ་བྱས་པ་རེད། ཟླ་ཉིན་དང་ད་ལོ་བྱས་པ་དེ་ང་ཚོ་གོ་སྟོན་དང་འདི་ཐད་ནས་དེ་ཚུགས་འཁེལ་བ་ར། མཇུག་མ་ལོ་དེ་ཕ་གི་རེད་ལོ། ཐུགས་རྗེ་ཆེ། ལགས་སོ། བཀྲ་ཤིས་བདེ་ལེགས། གུས་པ་སྦེལ་ཀོབ་ལྷ་མོ་ཚོགས་པའི་གི་ཚོགས་མི་ཨ་ནི་ཤི་ལོ་ཡིན། ད་ང་རང་དེ་རིང་དེ་སྦེལ་ཀོབ་གི་དོན་བྱ་འདི་ནང་ལ་ཡང་རྒྱལ་པོའི་གི་དོན་བྱ་དོན་བཞག་ཡོད། ཨ་ནི་དང་པོ་དེ་ལ་ཡ་རྒྱལ་པོ་བ་ལ་དེ་བ་ཡིན། དེ་ནས་མར་བྱས་ཨ་ནི་ཚངས་པ་བརྒྱ་བྱིན། དེ་ནས་མར་བློན་པོ་སྤྲེལ་ཞུ་ཐོན་པ་ཡིན། དེ་ནས་མར་ང་རང་ཚོ་ཀོ་ལེ་གྷལ་གྱི་དོན་ལྡན་གླིང་འདི་ལ་ཡ་རྒྱ་ལུ་ཅིག་ཐོན་བྱས། དེ་ནས་མར་ཤན་པ་ཐོན་ཡིན་ལགས་འོ་ལགས། ཨ་ནི་ད་ག་ནང་བཞིན་མོན་གྷོ་གི་ལྷ་མོ་ཚོགས་པ་འདི་རྒྱ་ལུ་ཞིག་ཐོན་པ་ཡིན་ལགས་འོ་ལགས། ཐོག་མ་འདི་རྒྱ་ལུ་ཐོན་པ་ཡིན་ལགས་འོ་ལགས། ལགས། ཨ་ནི་ད་ཚོགས་པ་གསུམ་ནང་ལོགས་ལ་འཁྲབ་དགོས་དེ་རྒྱུ་མཚན་དེ་ག་རེ་ཆགས་ཀྱི་ཡོད་ན། ད་ང་ཚོ་དེ་ཚོགས་པ་འདི་བ་ལ་ཡ་ང་རང་ཚོ་སྦེལ་ཀོབ་པའི་ལྷ་མོ་ཚོགས་པ་དང་པོ་རྙིང་ཤོས་རེད། དེ་བ་ལ་ཡ་ཨ་ནི་རྙིང་ཤོས་ཡིན་པ་སོང་ཙང་འདི་ནི་མར་ཀོ་ལེ་གྷལ་མོན་གྷོ། ང་ཚོ་ཚོགས་མི་སྐྱོ་དྲགས་ཙང་ཨ་ནི་ང་ཚོ་ད་ཕར་ཚུར་གཅིག་ཕན་གཅིག་གྲོགས་བྱེད་ཀྱི་ཡོད་ལགས་འོ་ལགས། དེ་འདྲ་རུ་ཞིག་ཡིན་ལགས། ལགས་སོ། ཨ་ནི་སོ་སོ་གི་རྒྱ་ལུ་ཐོན་པའི་སྐབས་ལ་རེད། སོ་སོ་གི་འདོན་ཆ་དེ་ཐོན་པའི་སྐབས་ལ་ཡ་སོ་སོ་ལ་ཚོར་སྣང་འདྲ་ཅིག་ག་རེ་བྱུང་གནང་གི་འདུག་དཀའ་ལས་ཞུ་མཁན་ཡ་ཕེབས་རོགས་ལགས། ལགས་འོ། ད་ག་ལོ་ད་ང་རང་ཚོར་སྣང་འདྲ་ཅིག་ག་རེ་བྱུང་རེད། ད་ང་ཚོ་དེ་ལ་ཡ་རྒྱལ་བ་རིན་པོ་ཆེ་གི་ད་དགུང་ལོ་90་ཕེབས་པའི་གོ་སྟོན་དེ་ལ་ཡ་ད་དེ་འཁྲབ་དུས་ག་དངོས་གནས་ད་བོད་ལ་ཡ་ནོར་བུ་གླིང་གའི་སྡིངས་ཆའི་སྒང་ལ་ཡ་ད་དུས་སྐབས་ཅིག་རག་གི་རེད་ཟེར་ང་རང་ཚོར་བ་དེ་འདྲ་བྱུང་སོང་བ། ད་རིང་དེ་མི་མང་རྒྱ་སྡེ་མི་མང་དཔེ་མང་པོ་ཕེབས་ཤག་ཨ་ནི་དཔེ་ཚོར་བ་རུ་སྐྱིད་པོ་རུ་བྱུང་སོང་། ད་སོ་སོའི་ད་རྣམ་ཐར་བཏང་ས་དེ་ནོར་མ་ག་རེ་ནོར་མེད་པ་སོང་ཙང་ད་དེ་ལ་ད་རིང་དེ་སྡིངས་ཆ་འདི་ག་ལ་འདོད་པ་སོ་སོའི་ད་དངོས་གནས་བོད་པ་ཡིན་པ་སོང་ཙང་རིག་གཞུང་གཙོ་བོ་ད་ང་རང་ཚོ་མ་ཉམས་གོང་འཕེལ་ཉམས་པ་སླར་གསོ་དང་ང་རང་ཚོ་རྒྱལ་བ་རིན་པོ་ཆེའི་བཀའ་སློབ་འདི་བ་ལ་ཡ་ད་རིག་གཞུང་གཙོ་བོ་དེ་རེད་ད་གསུངས་སོང་། ཨ་ནི་བཀའ་སློབ་ག་གནང་དུས་ག་ནས་ད་ང་རང་ཚོ་ལྷ་མོ་འདི་རྒྱལ་ཁབ་གཞན་གྱི་ཕྱི་ནས་རང་ཡོང་གི་མ་རེད། མ་འདྲ་ཅིག་ཡོད་རེད། རྒྱ་མི་ཡིན་ནའི་ཀྱི་ང་ཚོ་གི་ཁྲམ་ཤི་དེ་ཆ་ཚང་རྒྱ་མིས་ཕྱིས་སུ་རྣམ་ཐར་བཏང་དུས་ག་ནས་འགྲིག་གི་ཡོང་གི་མ་རེད། གཙོ་བོ་དེ་ད་གྲུབ་ཐོབ་ཐོང་ཐོང་རྒྱལ་པོ་གི་ད་དངོས་གནས་དང་པོ་མཛད་པའི་མཛད་ཚུལ་ཡིན་པ་ཆ་ཚང་ཡོད་རེད་བ། དངོས་གནས་བྱིན་རླབས་ཆེན་པོ་རེད་བསམ་གྱི་འདུག་ང་རང་ཡིན་ནའི་ཀྱི་དངོས་གནས་རྣམ་ཐར་ལ་ཡ་འདི་སྙན་པོ་འདུག་འདི་སྙན་པོ་མི་འདུག་ལབ་ཡ་རྣམ་ཐར་ཚང་མ་ལ་སྙན་པོ་ཡོད་རེད་ལ། རྣམ་ཐར་ཅིག་བཏང་ཚུགས་མཁན་ཞིག་ན་རྣམ་ཐར་ཚང་མ་ལ་སྙན་པོ་ཡོད་རེད། ཨ་ནི་ག་རེ་རྒྱལ་བ་རིན་པོ་ཆེ་གི་བཀའ་གནང་རང་རེད། ད་ཁྱེད་རང་ཚོ་ཧུར་ཐག་པ་ཐག་བྱེད་ཤོག་ངས་ཁྱེད་རང་ཚོ་ལ་ཡ་ཨ་ནི་སྨོན་ལམ་རྒྱག་གི་ཡོད། ད་ངས་བརྔན་པ་ག་ཡེ་སྤྲད་མེད། ངས་ཁྱེད་རང་ཚོ་ཧུར་ཐག་པ་ཐག་བྱེད་ཤོག་སྨོན་ལམ་བོད་རྩ་དོན་ཆེད་དུ་ཁྱེད་རང་ཚོ་ཅིག་བྱེད་དགོས་རེད་གསུངས་སོང་བ། འདི་བཞིན་ང་ཚོ་ད་ནས་རྒྱལ་བ་རིན་པོ་ཆེ་གི་དགུང་ལོ་90་མ་གལ་ལ་ཡ་ནོར་བུ་གླིང་ག་དེ་གཙུག་ལག་ཁང་ལ་མཇལ་ཙང་ང་ཚོ་རྣམ་ཐར་རེ་རེ་བཏང་། རྒྱལ་བ་རིན་པོ་ཆེ་སྐུ་མདུན་སྐུ་ཞབས་ཡི་གེ་ཞུ་སྐུ་ཞབས་བློན་པོ་ཡི་གེ་ཞུ་དུས་ག་ནས་དངོས་གནས་བྱིན་རླབས་ཆེན་པོ་ཞེ་པོ་ཅིག་རེད་བསམ་སོང་ལགས་འོ་ལགས། ལགས། ད་རེས་དེ་རྡ་རམ་ས་ལ་ཞོ་སྟོན་ཐེངས་28་ལྟ་ཡ་དེ་ཐེངས་དང་པོ་ཡིན། ཨ་ནི་དཔེ་མི་སྲིད་ཡག་པོ་འདུག་ང་རང་ངོས་ནས་དཔེ་ལྷག་བསམ་རྣམ་དག་པ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། འོ་དེ་ཡིན། ང་བལ་ཡུལ་ལྷ་མོ་ཚོགས་པ་ནས། ཨ་ནི་ངའི་མིང་ལ་ཤེས་རབ་ཡིན། ཨ་ནི་ད་ལོ་ལྷ་གཞུང་ཚོགས་པ་ནང་ལོགས་ལ་མཉམ་ཞུགས་གནང་དེ་སོ་སོ་ཚོར་བ་འདྲ་ཅིག་ག་རེ་བྱུང་སོང་། ཚོར་བ་ག་འདྲ་བྱུང་སོང་ལབ་པ་ད་ཚོར་བ་ད་དཔེ་ཡག་པོ་བྱུང་སོང་། ད་ཨེགས་པི་རི་ཡན་སི་དཔེ་ཡག་པོ་བྱས་ར། ཨ་ནི་ཞོ་སྟོན་ཐེངས་མ་ད་2016་ནས་བྱས་ད་ད་ལྟ་2025་བར་དུ་ཞོ་སྟོན་ཐེངས་མ་དྲུག་བདུན་པར་ཊི་སི་པེ་ཊི་བྱས་ར། དེ་ཚོར་བ་དཔེ་ཡག་པོ་བྱུང་སོང་ལགས། ང་ག་ནས་ལབ་ན་ཨོ་རི་ས་ལྷ་མོ་ཚོགས་པ་ནས་ཡིན་ཡོ། ཨ་ནི་ང་ཚོ་ཅིག་ད་ལོ་གཞུང་འདི་ག་ལབ་ན་སྣང་ས་འོད་འབུམ་རེད། འོ་དེ་ནང་ནས་ངའི་ཅིག་དོན་བྱ་འདི་ག་ལབ་ན་སྣང་ས། ཨ་ནི་སྣང་ས་འཁྲབ་པའི་སྐབས་ལ་སོ་སོ་ལ་ཚོར་བ་འདྲ་ཅིག་ག་རེ་བྱུང་སོང་། མི་ཨེ་འདྲ་མང་པོ་དཀྱིལ་མ་ལ་འཁྲབ་དུས་ཚོར་བ་འདྲ་ཅིག་ག་རེ་བྱུང་སོང་། དང་པོ་ཡ། དང་པོ་ད་ང་ཚོ་སྦྱང་དུས་སྐབས་དེ་གམ་ད་སི་རི་ཡས་འདྲ་ཆགས་མི་འདུག་ད་ཡོ། ད་དངོས་གནས་ཁྲ་ར་ད། ཨ་ནི་མིག་ཆུ་རོ་ཐོན། ཨ་ནི་འོ་ནི་ད་མི་མང་ཆེ་ཡོད་ཡག་པོ་མཐོང་ཤག་ཨ་ནི་ཨོ་རི་ས་ཡོད་ཡག་པོ་ཁྲ་སོ་ཡིན་ནོ་ལགས་མི་མང་ཆེ་ཡོད། བཀྲ་ཤིས་བདེ་ལེགས། ད་ངས་ད་ཞོ་སྟོན་ཐེངས་མང་པོ་རེ་ཞིག་ལྟ་རེད། ཐེངས་མ་མང་པོ་རྡ་རམ་ས་ལ་ཡོད་ཚད་ད་མང་ཆེ་ལྟ་རེད། ས་གནས་ཁག་ལ་ད་དེ་འགྲོ་ཡས་ཀྱི་གོ་སྐབས་བྱུང་ཡོད་མ་རེད། ཡིན་ནའི་ད་ཞོ་སྟོན་ད་བོད་ང་རང་ཚོའི་རིག་གཞུང་འདི་ལ་ད་མི་ཚེ་རྒན་པ་ཚང་མས་དགའ་བོ་རེ་བྱེད། ད་ང་རང་ཚོའི་དུས་ཚོད་སླེབས་ནས་ང་ཚོའི་དགའ་བོ་འདྲ་བོ་བྱེད་ནས་པ་ར་པ་ར་དུས་ཚོད་ཁོམ་ཚད་ལ་ནི་ང་ཚོ་ལྟ་ག་ཡོང་བསྡད་ཡོད་རེད་པ་ར་པ་ར། འདི་ནས་ཚང་མས་ད་ཕྱི་ནང་ཚང་མས་གཞོན་སྐྱེས་ཚང་མས་ད་ཡག་པོ་ཡག་པོ་འཁྲབ་དགོས་འདུག་ད་ལོ་ཡིན་ནའི་གཞོན་སྐྱེས་ལྷ་ཚོགས་ཚོ་15་16་ཞིག་འདུག་འདི་གའི་ཚང་མས་ཡག་ཐག་ཆོད་འཁྲབ་ཡོད་ས་རེད། ངས་གོ་ཐོས་བྱས་ན། ང་རང་འདི་ཐེངས་མ་ཁ་ཤས་བྱས་བྱུང་། འདི་ཟེར་ཚང་མ་ཡག་པོ་འདྲ་ཞིག་མཐོང་སོང་། ཐུགས་རྗེ་གནང་། བཀའ་དྲིན་ཆེ། ངའི་མིང་ལ་རྡོ་རྗེ་སྒྲོལ་མ་ཞུ་གི་ཡོད། ང་སྤོན་ཊ་ཆོལ་གསུམ་ལྷ་མོ་ཚོགས་པའི་གི་ཚོགས་མི་ཅིག་ཡིན་ལ་ཞུ་ཡས་ཡིན། ཨ་ནི་ད་ལོ་ང་ཚོའི་གི་སྤོན་ཊ་ཆོལ་གསུམ་ལྷ་མོ་ཚོགས་པའི་གི་ལྷ་གཞུང་འདི་སྣང་ས་རེད། ཨ་ནི་སྣང་ས་གི་འཁྲབ་པའི་སྐབས་ལ་ཡ་ད་ང་ཚོ་གཞིས་ཆགས་ཆུང་ཆུང་ཡིན་དུས་ཙ་ནས་ཨ་ནི་ཅིག་ད་ག་འདྲས་རེ་ཅིག་ཡོང་གི་ཡོད་ན་བསམ་ནས་སོ་སོ་རང་ཉིད་སོ་སོའི་གི་སེམས་ལ་ཡ་ཚོར་བ་ད་ག་འདྲས་ཡོང་གི་ཡོད་ན་བསམ་འདི་འདྲས་དྲན་དུས་ཙ་ནས་གཞུག་གུ་ཡ་ང་ཚོ་འདུག་སེ་འཁྲབ་སྟོན་ཚར་བ་ད་ཨ་ནི་དེ་ལ་ཡ་ཟློས་གར་ལ་ཡ་སྟོན་དུས་ཙ་ནས་ཚང་མས་གི་ཧང་སང་ཡ་གི་ཨ་མ་ཁྱེད་རང་ཚོ་གཞིས་ཆགས་ཆུང་ཆུང་ཡིན་ནའི་སྣང་ས་གི་འཁྲབ་སྟོན་དེ་ཧང་སང་ཡ་ཡག་པོ་འཁྲབ་སོང་། ཨ་ནི་ཚང་མས་ཀྱི་དངོས་གནས་ཁོ་རང་ད་ཅིག་སྤོབས་པ་ཐོག་ནས་ཡ་ང་ཚོ་ཚང་མ་ལ་བསྔགས་བརྗོད་ཡག་པོ་ཞེ་དྲག་གནང་སོང་ལ་འདི་ཞུ་ཡས་ཡིན། ཚང་མས་བློ་བདེ་བོའི་ངང་ལ་ཨ་མ་གཞིས་ཆགས་ཆུང་ཆུང་ཅིག་ལ་བབས་པའི་གི་འཁྲབ་སྟོན་དེ་ཚོ་ཧང་སང་ཡ་ཡག་པོ་འདུག་དོན་བྱ་དང་ཁ་བཤད་དང་ཚང་མ་དཔེ་ཡག་པོ་འདུག་ཟེར་འདུག་ཟེར་ཞུས་སོང་ལ་ཞུ་ཡས་ཡིན།